ད་དེ་རིང་ང་ཚོ་བསླབ་པ་མཐར་སོན་གྱི་མཛད་སྒོ་དེ་རེད་ད། ཉེ་བའི་གཙུག་ལག་རབ་འབྱམས་པ་ཐོན་མཁན་དེ་ཚོ་ལ་ཡང་ཨ་ནི་སྒོར་གྱི་ཞྭ་མོ་དེ་ཚོན་ཁྲ་དེ་པིང་རེད་ར། ཨ་ནི་གལ་སྲིད་ཨ་ནི་གཙུག་ལག་རབ་འབྱམས་པ་ཐོན་མཁན་ཡིན་པ་ཡིན་ན་ཨ་ནི་ཞྭ་མོ་ཚོན་ཁྲ་དེ་དམར་པོ་རེད་ཡ། ད་ཉེ་བའི་གཙུག་ལག་རབ་འབྱམས་པ་ད་ཐོན་ཡས་ཀྱི་ཨ་ནི་ད་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་ཡང་ཨ་ནི་མི་དེ་ཚོ་མ་ད་སེམས་ནང་ཚོར་བ་གསར་པ་ད་ཡང་ཚོར་བ་མ་འདྲ་རོ་ཞིག་སླེབས་འདུག་ཡ། यामिनी, तो कैसे हो रहा है? क्या? ग्रेजुएशन का फीलिंग कैसे हो रहा है? अच्छा लग रहा है, ऑब्वियसली। हाँ? अच्छा लग रहा है, ऑब्वियसली। मेनली सबसे मिलके अच्छा लग रहा है। So we are here to take our degrees and we are very excited to be here. Finally, we are going to be graduated today. Finally graduated. མཛད་སྒོ་དངོས་གཞི་འདུག་འགོ་བཙུགས་པ་རེད། ཨ་ནི་མཛད་སྒོ་དངོས་གཞི་སྐབས་ལ་ཡང་ཨ་ནི་སྐུ་མགྲོན་གཙོ་བོ་བྱས་ད་ག་ནང་བཞིན་སློབ་དཔོན་ཆེན་མོ། ཨ་ནི་ཨིན་ཇིའི་ནང་ལ་ད་པྲོ་ཕེ་སར་ལབ་ར། ཨ་ནི་ཁོང་ཚང་མ་ད་འདུག་ཨ་ནི་མཛད་སྒོ་ལ་ཡང་འདུག་ཕེབས་ཀྱི་ཡོད་རེད། ཨ་ནི་སློབ་དཔོན་ཆེན་མོ་འདི་ཚོ་གི་ཨ་ནི་ཞྭ་མོ་གི་ཚོན་ཁྲ་དེ་ག་རེ་ལབ་ན་ཚོན་ཁྲ་སེར་པོ་རེད། ད་ག་ནང་བཞིན་འདི་ནང་ལ་ཡང་འབུམ་རམས་པ་བྱེད་མཁན་ཡོད་རེད། PhD ལབ་ར། ཨ་ནི་འབུམ་རམས་པ་འདི་ཚོ་གི་ཞྭ་མོ་ཚོན་ཁྲ་དེ་ཚོན་ཁྲ་དམར་པོ་རེད། अब आप सभी लोग अपना स्थान ग्रहण करें। ད་འདི་ལ་ཡང་ཨ་ནི་ང་ཚོ་མཐོ་སློབ་ཁོ་རང་གི་གཞས་བཏང་དགོས་རེད། སློབ་གྲྭ་ག་རེ་ཡིན་པ་ཡིན་ནའི་སོ་སོ་སོ་གཞས་འགྲོ་ཞིག་དང་། འདི་ང་ཚོ་བ་ན་ར་སི་ཧིན་དུ་མཐོ་སློབ་ཀྱི་ཨ་ནི་གཞས་རེད། དེའི་རྗེས་ནས་ད་ལྟ་ང་ཚོ་མཐོ་སློབ་དབུ་བརྙེས་མཁན་ཨ་ནི་པཎྜི་ཏ་མཱལ་ཝི་ཡ་ཇི་ཁོ་རང་གི་ཨ་ནི་མཐོང་གྲོལ་ཆེན་མོ་ལ་ཡང་ཨ་ནི་འདུག་མེ་ཏོག་གི་ཕྲེང་བ་གཡོག་དགོས་རེད། ཨ་ནི་མེ་ཏོག་གི་ད་ཧིན་དི་ནང་ལ་མ་ལ་ལབ་ར། མ་ལ་འདུག་སེ་གཡོག་དགོས་རེད། ད་དེ་རྒྱ་གར་ཁོ་རང་ཚོ་གི་ལུགས་སྲོལ་ཞིག་རེད་དོ། འོ་འདི་གི་ད་དེ་འདྲ་ཨ་ནི་མཐོང་གྲོལ་ཆེན་མོ་ལ་ཡང་འདུག་སེ་མེ་ཏོག་གི་ཕྲེང་བ་གཡོག་བཞིན་པ་རེད། ཨ་ནི་མཐོང་གྲོལ་ཆེན་མོ་ལ་ཡང་འདུག་སེ་མེ་ཏོག་གི་ཕྲེང་བ་གཡོག་ཚར་བའི་རྗེས་ནས་ཨ་ནི་སློབ་མ་ཚང་མ་ལ་ཡང་ཨ་ནི་སོ་སོ་སོའི་ལག་འཁྱེར་འདུག་སེ་བཀྲམ་ཡག་འགོ་བཙུགས་པ་རེད། Very happy. I'm missing Diksha Kapoor, my stupid friend. And this is the place where we had our first class. So start भी यहाँ से, end भी यहाँ पे। बहुत अच्छा लग रहा है एंड 4 साल हो गए, बहुत कुछ दिया है and this is pride. བརྙན་ཐུང་འདི་བརྒྱུད་ནས་ཨ་ནི་ད་ད་ལྟ་བར་དུ་ང་ལ་ཡང་ཨ་ནི་སློབ་སྦྱོང་བྱེད་རྒྱུའི་གོ་སྐབས་གནང་མཁན་ཨ་ནི་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ང་རང་འཛིན་གྲྭ་12་བར་དུ་ཨ་ནི་བོད་ཕྲུག་ཁྱིམ་སྡེའི་ནང་ལ་ཡང་ཨ་ནི་སློབ་སྦྱོང་བྱས། ད་ག་ནང་བཞིན་བོད་ཕྲུག་ཁྱིམ་སྡེའི་བཀའ་དྲིན་ལ་ཡང་བརྟེན་ནས་ཨ་ནི་ད་ང་རང་ད་ལྟ་བར་དུ་མཐོ་སློབ་ལ་ཡང་འགྲོ་རྒྱུའི་གོ་སྐབས་བཟང་པོ་ཞིག་ཐོབ་པ་དེ་ལ་ཡང་ཨ་ནི་གཙོ་བོ་ཨ་མ་རྗེ་བཙུན་པད་མ་ལགས་གཙོས་པའི་ཨ་ནི་ད་བར་ངལ་བ་ཁྱད་བསད་ཀྱི་ངང་ལ་ཡང་སྐུ་ལས་གནང་བཞིན་པའི་སློབ་གྲྭའི་དགེ་ལས་རྣམ་པ་ལྷན་རྒྱས་དང་ཁྱིམ་ཚང་གི་ཨ་མ་རྣམ་པ་ཚང་མ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ང་རང་ལ་ཡང་འདུག་དཀའ་ངལ་ག་དུས་འཕྲད་པ་ཡིན་ནའི་ཨ་ནི་དུས་དང་རྣམ་པ་ཀུན་ཏུ་རྒྱབ་སྐྱོར་བྱེད་མཁན་ང་རང་གི་ཨ་ཞང་ལགས་ལ་ཡང་ཨ་ནི་ད་ད་ལྟ་བར་དུ་ཨ་ནི་ང་ལ་འདུག་རྒྱབ་སྐྱོར་གནང་བ་དེ་ལ་ཡང་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ལ་ཡང་ད་ང་རང་གི་བསླབ་པ་མཐར་སོན་ཉིན་མོ་དེ་ལ་ཡང་ཨ་ནི་ང་རང་གི་གྲོགས་པོ་རྣམ་པ་ཚོས་ཨ་ནི་འདུག་བསླབ་པ་མཐར་སོན་གྱི་མཛད་སྒོ་དེ་ལ་ཡང་ཨ་ནི་འདུག་ང་རང་ལ་ཡང་ཨ་ནི་བཀྲ་ཤིས་ཀྱི་རྟེན་འབྲེལ་འདུག་ཞུ་ག་སླེབས་པ་དེ་ལ་ཡང་ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། और अंत में सर्वेश जी। अब मूर्ति कला विभाग के विद्यार्थी तैयार रहें। Sandeep Kumar. Congratulations. Many, many congratulations. So proud of you. Oh. ཨ་ནི་རྣམ་པ་ཚོ་ཚང་མས་ད་ལྟ་བར་དུ་ང་གཉིས་གཉིས་ཀྱིས་བཟོས་བཞག་པའི་བརྙན་ཐུང་འདི་ག་ལ་ཡ་ཨ་ནི་རྒྱབ་སྐྱོར་ཧང་སང་གི་ཡག་པོ་གནང་སོང་། ཨ་ནི་འདི་ལ་ཡ་ཐོག་མར་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ང་གཉིས་གཉིས་ཀྱིས་བརྙན་ཐུང་བཟོས་བཞག་རྒྱུ་འདི་མང་ཆེ་འགྲོ་ཞིག་ཨ་ནི་བོད་སྐད་ནང་ལ་བཟོ་གི་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་གིས་བརྙན་ཐུང་བཟོས་རྒྱུ་དེ་ཚོ་ཡག་པོ་མཐོང་བ་ཡིན་ན་ཨ་ནི་འདིའི་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་ཅིག་ཡོད་རེད། འོ་འདི་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་པ་ཡིན་ནའི་ཨ་ནི་ད་དུང་མུ་མཐུད་ནས་བརྙན་ཐུང་མང་པོ་བཟོ་ཡ་ཡོད། བཟོ་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ཡིན་གཅིག་མིན་གཅིག་འོག་ལ་ཡ་སབ་སི་ཀ་རའིབ་གི་ཅིག་བ་ཊན་འདི་ཡིན་གཅིག་མིན་གཅིག་ཅིག་ལེན་རོགས་གནང་། ཨ་ནི་རྣམ་པ་ཚོ་རྗེས་མ་བའི་བརྙན་ཐུང་འདི་ལ་ཡ་མཇལ་ཡོང་།